ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome to ལྷ་ལྡན་77YouTube channel. ཧུན་སུར་རབ་རྒྱས་གླིང་ནས་ཡིན་རོ། ཨ་ནི་ད་ལྟ་འདི་ང་ཚོ་WhatsApp གི་བརྙན་ཐུང་བརྒྱུད་བྱས་ཏེ་WhatsApp གི་དྲ་རྒྱ་ལབ་དགོས་ར། དེ་ནི་WhatsApp ལ་སྐད་འཕྲིན་ཞུ་འདུག་འདི་བརྒྱུད་བྱས་ང་ལ་ཡ་ལན་ཞིག་སླེབས་སོང་རོ། འདི་ཨ་ནི་WhatsApp Gold ལབ་ཅིག་འདུག་རོ། འདི་གི་ཁ་བྱང་འདི་མིང་སྒང་ནས་ཨ་ནི་སང་ཉིན་རིང་ང་ལ་ཡ་ཁྱེད་རང་ཚོ་གི་WhatsApp སྒང་ལ་བརྙན་ཐུང་ཞིག་སླེབས་ཡོད་ས་རེད། འདི་སླེབས་པ་ཡིན་ན་འདི་སྔོག་བྱས་འདི་ལྟ་ག་བྱས་པ་ཡིན་ན་རོ། ཨ་ནི་ཁྱེད་རང་གི་ID འདི་ཚོ་ཧེག་ཆགས་ཀྱི་རེད། དེ་རྗེས་ལ་ཡ་ཨ་ནི་ཁྱེད་རང་གི་information གང་ཚ་ལིག་ཆགས་འགྲོ་གི་རེད། འདི་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ལ་གྱོང་ཆེན་པོ་འདི་འདྲ་རག་ཡ་ཉེན་ཁ་ཡོད་རེད་ལབ་འདི་འདྲའི་ཅིག་གནས་ཚུལ་བཀྲམ་བསྡད་ཤག་དངོས་གནས་ཡིན་མིན་ད་ངས་ཧ་གོ་མི་འདུག་ཡིན་ནའི་རྣམ་པ་ཚོ་ཚང་མ་གཟབ་གཟབ་གནང་ཡ་གལ་ཆེན་པོ་འདུག་སང་ཉིན་རིང་ང་ལ་ཡ། འདི་གི་བརྙན་ཐུང་འདི་གཉིས་ཀ་ངེད་ཀྱི་བོད་སྐད་ཐོག་ནས་མར་འགྲེལ་བཤད་རྒྱག་རྒྱུ་དེ་བྱས། ཨིན་ཇིའི་ཐོག་ནས་གཉིས་ཀ་བཏང་ཞོར་རྣམ་པ་ཚོ་ལྷོད་ལྷོད་གསན་བྱས་ཨ་ནི་ཕར་ཚུར་བཏང་བཞག་རོགས་བྱེད། གང་མགྱོགས་མགྱོགས་བྱེད། ཨོ། ངེད་ཀྱི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐད་འཕྲིན་འདི་ནང་ལ་ཡོད་པའི་གི་ཨ་ནི་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཅིག་ཐུགས་གཟབ་གནང་ཡ་དང་ཅིག་ཡང་དོ་སྣང་བྱེད་དགོས་པའི་ཅིག་གནས་ཚུལ་ཞིག་འདུག་སང་ཉིན་འདུག་ལྟ་དུས་ཙམ་པ་ལ་ད་ལྟ་ང་ཚོའི་གི་དྲ་རྒྱ་ནང་དེ་འདྲས་ཅིག་ཐོན་གྱི་ཡོད་ས་རེད། WhatsApp Gold ལབ་ཞིག་འདུག་ར། དེའི་གི་བརྙན་ཐུང་ཅིག་སང་ཉིན་སླེབས་ཡོང་གི་ཡོད་ས་རེད་ར། སོང་ཙང་དེ་འདྲས་ཞིག་སླེབས་དུས་ཙམ་པ་དེ་ལ་Martinelli ལབ་འདུག་མོ་དེ་ལ་ར། ངེས་པར་དུ་དེའི་གི་དྲ་རྒྱ་གི་ཅིག་ཡོད་ར་བ། ལིང་ཅིག་འདི་ཁ་མ་ཕྱེ་རུ་ནང་ན་ཞུ་བ་ཡིན། ད་འདི་ཅིག་འདི་ན་ཚུད་ཡོད་ན་འདི་འདི་ནས་ཤེས་རེད། ད་འདི་ར་བ་ན་ཚུད་འགྲོ་གི་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་གི་ཕོན་འདི་ཧེག་བྱེད། ཨ་ནི་འདི་ནང་ལ་གནས་ཚུལ་information ཆ་ཚང་ཅིག་ཧེག་ཆགས་འགྲོ་གི་ཡོད་ས་རེད། སོང་ཙང་དེ་འདྲའི་རིགས་ཅིག་དམིགས་བསལ་ད་ལྟ་WhatsApp Gold འདི་ནང་ལ་Martinelli ལ་ཅིག་དེ་འདྲ་ཅིག་གཟིགས་ཡོད་ན། ངེས་པར་དུ་འདི་ཁ་མ་ཕྱེ་རོགས་གནང་ལབ་ནས་རེ་སྐུལ་ཞུ་གི་ཡོད། ད་འདི་མ་གོ་མ་ཐོས་པའི་ཐོག་ནས་སོ་སོའི་གི་གྲོགས་པོ་གྲོགས་མོ་ནང་མི་སྤུན་མཆེད་ཆ་ཚང་ལ་འདུག་Just a quick heads ཡང་up. ཞུ་རོགས་གནང་ Today on the radio, they were talking about WhatsApp Gold. There's a video coming out tomorrow on WhatsApp called Martinelli. Don't open it. It gets into your phone and nothing you do can fix it. Spread the word if you know anyone. If you receive a message to update WhatsApp Gold asterisk, don't open it. They just announced that the hack is serious. Send this to everyone. ཨོ། རྣམ་པ་ཚོ་གསན་ཡོད་ཀྱི་རེད། འདི་བོད་རིགས་སྤྱི་མཐུན་ཚོགས་པ་ལབ་ཀྱི་འདུག་ཕལ་ཆེར་འདི་ཨ་ནི་WhatsApp གི་སྐད་འཕྲིན་འདི་འདུག་ལྟ་དུས་ད་ཨ་རིའི་ངོ་ཅོ་འདུག་བ་ནས་འདུག་བཏང་རྒྱུ་ཡིན་ས་རེད་ར། ད་འདི་ང་ཚོ་བོད་པ་སྤྱི་ཚོགས་ལ་ཡ་ཕན་ན་འགྲོ་བསམ་སོང་ར། ང་ཚོ་མགོ་ཚོས་ལ་མ་ཚོས་ལ་བྱས། ཨ་ནི་སྐད་འཕྲིན་འདི་ཚོ་ནང་ལ་འདྲ་མ་འདྲ་སླེབས་ཡོང་དུས་ག་ནས་ད་ལྟ་ལིང་ལབ་ཀྱི་འདུག་དམིགས་བསལ་གྱི་འདི་ལེན་པ་ཡིན་ན་ཨ་ནི་གཅིག་གི་ད་ལྟ་ད་བི་ཌི་ཡོ་ལབ་དགོས་ར། འདི་བརྙན་ཐུང་འདི་འདྲ་མ་འདྲ་ཁ་ཕྱེ་དེ་འདྲ་ཡོད་རེད། ཨོ་འདི་ཁ་མ་ཕྱེ་རོགས་གྱིས་ལབ་ཀྱི་འདུག་ར། ཁ་ཕྱེ་བ་ཡིན་ན་ཁྱེད་རང་གི་information གང་ཚ་ལིག་ཆགས་ཀྱི་རེད། ID གང་ཚ་ལིག་ཆགས་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་ད་ག་ལབ་དགོས་ར། ག་རེ་ཡིན་ནའི་དཀའ་ངལ་འཕྲད་སྲིད་ཀྱི་རེད། གྱོང་རག་སྲིད་ཀྱི་རེད། གལ་སྲིད་དེའི་ནང་ལ་ཡ་ཚུད་ཚར་སོང་ན་དཀའ་ངལ་དེའི་ནང་ལ་ཡ་ཨ་ནི་འདི་ནས་ཚུར་ཐོན་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཞིག་ལབ་ཀྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་འདི་ཏོག་ཙམ་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་དེ་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡ་ཆེད་དུ་ཡིན། ད་ང་ཚོ་བོད་པ་གྱོང་རག་བསྡད་མཁན་མང་པོ་འདུག་དྲ་རྒྱ་སྒང་ལ་ཡ་བྱེད་སྟངས་མ་ཤེས་ནས་གང་བྱུང་མང་བྱུང་བྱས་བྱས་ར། འདིའི་རྐྱེན་གྱིས་ངེད་ཀྱི་འདུག་ད་བརྙན་ཐུང་འདི་བཟོས་ཡིན་པ་ར། ཡིན་ནའི་དངོས་གནས་ཡིན་རིགས་ད་རྫུན་མ་ཡིན་ངས་དམིགས་བསལ་ཧ་གོ་མེད། ཡིན་ནའི་རྣམ་པ་ཚོ་ཚང་མ་གཟབ་གཟབ་གནང་ཡ་དང་དཀའ་ངལ་མ་འཕྲད་ཆེད་དུ་ཡིན། ཐུགས་རྗེ་གནང་།